ཨོ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་ཚོ་གི་སྐྱེ་དངོས་རིག་པའི་ངོ་སྤྲོད་དེ་མུ་མཐུད་ནས་འགྲོ་ཡ་ཡིན། ཁ་སང་འདིའི་གོང་མ་དེའི་ནང་ལ་ང་ཚོས་ད་འཕེལ་འགྱུར་རིག་པ་ཟེར་དེའི་སྐོར་ལ་ཏོག་ཙམ་ཞུས་ཡོད། འཕེལ་འགྱུར་གྱི་རྣམ་གཞག་ཟེར་དེ། ཨོ། འཕེལ་འགྱུར་གྱི་རྣམ་གཞག་ཟེར་དེ་དང་པོ་ཁོ་རང་ད་སློབ་ཚན་བཞི་ལ་བཞག་ནས་ང་ཚོ་གི་ས་བཅད་མ་སོང་ན་གཙོ་དྲུག་བཀྲམ་ཡོད། དེའི་ནང་ནས་ཁ་སང་ང་ཚོས་འགྲོ་བསྡད་དེ་ད་ལྟ་འཕེལ་རིམ་གྱི་བྱུང་བ་མདོ་ཙམ་བརྗོད་པ་ཟེར་དེ་ཡིན་པ། འཕེལ་འགྱུར་རིག་པའི་བྱུང་བ་མདོ་ཙམ་བརྗོད་པ་ཟེར་དེའི་སྐོར་ལ་ང་ཚོས་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་ནས་དང་པོ་དང་པོ་གནའ་སྔ་མ་ང་ད་ལྟ་གྷི་རི་སི་ལྟ་གྲུབ་སྨྲ་ཁོ་ཚོའི་ཁྲོད་ལ། ད་ལྟ་འཕེལ་འགྱུར་འདོད་མཁན་གཅིག་དང་དེ་ནས་འཕེལ་འགྱུར་གྱི་རྣམ་གཞག་མི་འདོད་མཁན་ཁག་གཉིས་ཡོད་རེད། དེའི་ནང་ནས་ད་གཙོ་བོ་འཕེལ་འགྱུར་མི་འདོད་མཁན་དེ། ད་ལྟ་གནའ་སྔ་མ་གི་ད་གྷི་རི་སི་གི་ལྟ་གྲུབ་སྨྲ་བ་གྲགས་ཅན་ཕི་ལེ་ཊོ་དང་ཁོང་གི་སློབ་མ་ཨ་རི་སི་ཊོ་ཊལ་འདྲ་བོ། ཁོ་ཚོ་འདྲ་བོ་ཡིན་ན་འཕེལ་འགྱུར་རྣམ་གཞག་འདོད་ཀྱི་ཡོད་མ་རེད་ཟེར་རོ། དེ་ནས་དེའི་ཕྱིས་སུ་ད་སྤྱིར་བཏང་འཕེལ་འགྱུར་གྱི་ཡོང་སྟངས་ནང་དེ་ནས་ང་ཚོ་ཞུས་ཡོད་པ། དཔེར་ན་འགྱུར་རྡོ་གི་སྒང་ནས་ཞུས་ཡོད་རེད། ད་ག་ནང་བཞིན་གོད་ཆག་རིང་ལུགས་ཟེར་ཡ་ནང་དེ་ནས་དེའི་རྗེས་ལ་ང་ཚོས་ད་ནམ་རྒྱུན་འཕེལ་འགྱུར་རིག་པའི་ནང་ལ་གལ་ཆེ་ཤོས་གཅིག་ད་ལ་མར་ཁི་ཟེར་རྒྱུ། འཕེལ་འགྱུར་སྨྲ་བ། ད་ལྟ་ལ་མར་ཁི་ཟེར་འདིའི་སྐོར་ལ་ང་ཚོས་ཁ་སང་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ད་ལ་མར་ཁི་ལབ་དུས་ཙམ་པ་ལ་ཁོ་རང་སྤྱིར་བཏང་འཕེལ་འགྱུར་རིག་པ་བ་ཅིག་ཆགས་བསྡད་ཡོད་ར། འོ་དེ་གི་ད་ནི་ལ་མར་ཁི་གི་ཁོ་རང་འདོད་ཚུལ་དང་དེ་ཚོ་ང་ཚོས་ཁ་སང་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་རིང་སྐབས་སུ་བབ་པ་དེ་ད་འཕེལ་འགྱུར་རིག་པའི་ཡབ་ཆེན་ཟེར་དེ་ཡིན་ར། ད་ནམ་རྒྱུན་ད་རྣམ་པ་ཚོས་མཁྱེན་མཁྱེན་པ་ནང་བཞིན་རེད། ད་ལྟ་ཆར་ལི་སི་ཌར་ཝིན་ར། འདི་པར་དེ་རྣམ་པ་ཚོས་གཟིགས་ཡིན་ན་ཆར་ལི་སི་ཌར་ཝིན་རེད། ཆར་ལི་སི་ཌར་ཝིན་ཁོ་རང་ཡིན་པ་ཡིན་ན་ད་ཁོ་རང་འཁྲུངས་ས་དེ་ཨིང་གི་ལན་རེད་ར། དབྱིན་ཇིའི་ལུང་པ་ནས་འཁྲུངས་རེད། ཁོ་རང་སྤྱི་ལོ་1809་གི་ལོ་ལ་ཁོང་འཁྲུངས་ནས། དེ་ནས་སྤྱི་ལོ་1882་ལོ་ལ་ཁོ་ད་གྲོངས་འདུག་བ། འོ་དེ་ལྟ་བུ་ད་ཆགས་བསྡད་ཡོད་རེད། ཁ་སང་འདི་སྒང་ནས་ང་ཚོས་ཅིག་ཞུས་ཟིན་པ་ར། དཔེར་ན་ཆར་ལི་སི་ཌར་ཝིན་འཁྲུངས་ལོའི་ལོ་དེ་སྤྱི་ལོ་1809་ལོ་དེ་ལ་ད་ལྟ་སྒང་ནས་ཞུས་ཡ་ནང་བཞིན་གྱི་ལ་མར་ཁི་ལབ་ཡ་དེ་ཁོ་རང་གི་ཡ་འཕེལ་འགྱུར་རྣམ་གཞག་ཅིག་ཁོ་རང་གིས་བཤད་ཡོད་རེད། ཁོ་རང་གིས་དེབ་ཅིག་བསྐྲུན་ཡོད་ར། འོ་དེ་དུས་ཙམ་པ་ལ་སྤྱིར་བཏང་གི་ད་འཕེལ་འགྱུར་རིག་པ་དང་པོ་ཤེས་ཡོན་ནང་དེ་ད་ལ་མར་ཁི་དང་ཁོང་ཚོ་ཆགས་བསྡད་འདུག་ཡིན་པ་ཡིན་ན་དེ་ཡིན་པ་ཡིན་ན་དེ་ནི་ད་ཆར་ལི་སི་ཌར་ཝིན་ལ་འཕེལ་འགྱུར་རིག་པའི་ཡབ་ཆེན་ལབ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། འོ་ད་ཁོང་པས་ཁོ་རང་གི་བརྟག་དཔྱད་བརྒྱུད་རིམ་དང་དཀའ་ལས་ནང་མང་པོ་ཤོད་ཀྱི་བརྒྱབ་ཡོད་ར། འདི་རྐྱེན་གྱིས་ད་ཁོ་ལ་ད་ལྟ་དེང་སང་ཡོངས་གྲགས་ལ་ང་ཚོས་ད་འཕེལ་འགྱུར་རིག་པའི་ཡབ་ཆེན། ད་འཕེལ་འགྱུར་རིག་པའི་སྲོལ་འབྱེད་ནང་གཅིག་ལ་ད་ལྟ་ཆར་ལི་སི་ཌར་ཝིན་བརྩི་གི་འདུག་འོ་དེ་ནས་དེ་ལྟ་བུའི་ད་ཆར་ལི་སི་ཌར་ཝིན་འདི་ལ་ང་ཚོ་གིས་ད་འཕེལ་འགྱུར་རིག་པའི་ཡབ་ཆེན་ལབ་དགོས་པ་དེ་ཁོ་རང་གི་དཀའ་ལས་ནང་ཤོད་བརྒྱབ་ནས། ད་ཁོ་རང་གིས་འཚོལ་འགྲུལ་བགྱིས་ནས་ད་ལོ་མང་པོའི་རིང་ལ་ཁོ་རང་བརྟག་དཔྱད་བགྱིས་ནས་ད་འཛམ་གླིང་ས་ཆ་ག་ས་ག་སྐོར་ར་བརྒྱབ་འགྲོ་ཤག་ར། ད་རྣམ་པ་ཚོས་འདིའི་པར་འདི་སྒང་ལ་གཟིགས་པ་ཡིན་ན་འདི་ད་ཆར་ལི་སི་ཌར་ཝིན་ཁོ་རང་གིས་ད་བརྟག་དཔྱད་བགྱིས་ནས་འགྲོ་ས་གི་ས་ཆ་དེ་གི་ད་ལམ་ཁ་ནང་མ་སོང་ན་ཆགས་བསྡད་ཡོད་རེད་ར། ད་སྤྱི་ལོ་1831་ལོ་དེ་ལ་ད་དེ་དུས་སྐབས་དེ་དུས་ད་ནི་ཌར་ཝིན་ཁོ་རང་ལོ་22་མ་ཞིག་མ་རེད། དེ་ནས་ཁོ་རང་ད་ནི་གྲུ་ཆེན་པོ་ཅིག་འདུག་དེ་མིང་ལ་བྷེ་གར་ལབ་ཡ་གི་གྲུ་ཆེན་པོ་དེ་ལ་བསྡད་ནས་དེ་ནས་ཁོ་རང་སྐོར་ར་བརྒྱབ་འགྲོ་འདུག་འདི་ཁོ་རང་ཚོའི་ལུང་པ་འདི་རེད་དོ། དབྱིན་ཇིའི་ལུང་པ་འདི་ར། དེ་ནས་ཕར་སྐོར་ར་བརྒྱབ་འདི་འདྲ་འགྲོ་འདི་འདྲ་འགྲོ་འདི་འདྲ་འགྲོ། འདི་ང་ཚོ་ཨ་ཧྥེ་རི་ཀ་གླིང་ཆེན་ར། དེ་ནས་ཕར་འདི་ནས་འགྲོ་དུས་ཙམ་པ་ལ་ཨ་ཧྥེ་རི་ཀ་གི་ད་འདི་ལ་མཚོ་གླིང་ཆུང་ཆུང་ཅིག་ཡོད་རེད། འོ་འདི་མིང་ལ་ག་ལ་པ་གོ་སི་ལབ་གི་འདུག་འདི་མིང་འདི་རེད། ག་ལ་པ་གོ་སི་ལབ་གི་ད་མཚོ་གླིང་ཅིག་འདུག་འོ་འདི་ལ་གཙོ་བོ་ཁོ་རང་གི་དམིགས་ནས་འདི་ནས་ལོ་དཔེ་ཁོ་རང་གི་ཉམས་ཞིབ་མ་སོང་བ་མང་པོ་བྱས་ཡོད་རེད། བརྟག་དཔྱད་མང་པོ་བྱས་ཡོད་རེད། དེ་ནས་དེ་ལྟ་བུའི་ད་ལོ་ལྔ་དེའི་ནང་ལ་ད་ཁོ་རང་གིས་བརྟག་དཔྱད་བགྱིས་ས་ནོ་དེ་གཙོ་བོ་ད་དཔེར་ན་བྱ་དང་བྱིའུ། དེ་ནས་རྩི་ཤིང་དང་མེ་ཏོག་དང་། དེ་ནས་འགྱུར་རྡོ་དང་། དེ་ས་གི་བཀོད་པ་ག་རེ་ཡོད་མེད། འོ་དེ་ཚོའི་སྐོར་ལ་ད་ཉམས་ཞིབ་མང་པོ་ཅིག་བྱས་ནས། དེ་ནས་ཁོ་རང་གིས་ལོ་ལྔ་དེ་ད་ཚུར་འཁོར་ནས། དེ་ནས་ཁོ་རང་གིས་ད་སྐྱེ་དངོས་རིག་པའི་སྐོར་ལ་ད་ཁོ་རང་གིས་དེབ་བྲི་ཡ་དང་དེ་འདྲ་གི་ད་བརྟག་དཔྱད་བྱེད་ཡ་འགོ་བཙུགས་ར། ད་ནི་ད་ཌར་ཝིན་ཁོ་རང་ལ་གཙོ་བོ་གི་ད་ཌར་ཝིན་ལ་ཇི་ལྟར་ད་སྐྱེ་དངོས་འཕེལ་འགྱུར་གྱི་ཁོ་རང་གི་ད་དཔང་རྟགས་མ་སོང་ན་མང་པོ་ཡོད་ར། དེ་ནང་གཙོ་བོ་གཅིག་དེ་འདི་བྱ་དེ་བརྩི་གི་འདུག་རྣམ་པ་ཚོས་འདི་བྱ་པར་འདི་སྒང་ལ་གཟིགས་ཡིན་ན། འོ་འདི་བྱ་གཅིག་འདུག་ཡོད་རེད། ད་ནི་ག་ལ་པ་གོ་སི་ལ་དེ་ནི་བྱ་གཅིག་རག་ཡོད་རེད། བྱ་དེ་ཡིན་ན་ངོ་མ་ད་དང་པོ་ཁོ་རང་གི་མཆུ་ཏོ་དེ་ཧ་ཅང་གི་དཔེར་ན་མཁྲེགས་པོ་ཡོད་རེད། མཆུ་ཏོ་དཔེར་ན་མཆུ་ཏོ་སྦོམ་པོ་ཅིག་རྗེས་མ་མཆུ་ཏོ་ཕྲ་བོ་ཆགས་གི་འདུག་ངོ་མ་ངོ་མ་དེ་ས་ཆ་དེ་ལ་འདི་ཡོད་ས་ར། ད་ནི། ཨོ། ད་ལྟ་ཤིང་འབྲས་དེ་ཚོ་ཧ་ཅང་གི་དཔེར་ན་ཉེ་བོ་ནོ་བརྗོད་ས་ར། དེའི་སྐབས་སུ་ཁོ་རང་ཚོ་མཆུ་ཏོ་དེ་ཡོད་པའི་དེ་ཚོ་ཕྲ་བོ་ནོ་དེ་འདྲ་ཅིག་དེ་ཐ་མ་ཐ་མ་དེ་ཤིང་འབྲས་དེ་ཚོ་མཁྲེགས་པོ་ཆགས་དུས་ཙམ་པ་ལ་བྱ་དེ་ཚོ་མཆུ་ཏོ་ཡོད་ག་ལེ་ག་ལེ་ཆེན་པོ་ཆགས་ར། སྐབས་དེ་དུས་བྱ་མཆུ་ཏོ་སྦོམ་པོ་དང་མཆུ་ཏོ་མཁྲེགས་པོ་ཡོད་རྒྱུ་དེ་ཚོ་ག་ལེ་ག་ལེ་མུ་མཐུད་ནས་འཚོ་ཡོད་རེད། ཨོ་མཆུ་ཏོ་ཕྲ་བོ་ཡོད་རྒྱུ་དེ་ཚོ་ག་ལེ་ག་ལེ་སྟོངས་འགྲོ་རེད། སྟོངས་སོང་རེད་ལབ་རྒྱུ། ཨོ་དེ་ལྟ་བུའི་དཔེ་མཚོན་ཅིག་ཆགས་བསྡད་ཡོད། དེ་ནས་ད་ལྟ་ཆར་ལི་སི་ཌར་ཝིན་གྱིས་གཙོ་བོ་འཕེལ་འགྱུར་ལབ་ཡ་དེ་བཤད་ཀྱི་འདུག་འཕེལ་འགྱུར་ཟེར་ཡ་དེ་གཙོ་བོ་ཁོ་རང་གི་ད་སྐྱེ་དངོས་གང་ག་ལོ་འཕེལ་འགྱུར་འགྲོ་གི་འདུག་འཕེལ་འགྱུར་འགྲོ་སྟངས་དེ་ཡང་གཙོ་བོ་རང་བྱུང་འདེམས་སྒྲུག་ལ་རག་ལས་ཡོད་དུས། རང་བྱུང་འདེམས་སྒྲུག་རང་བྱུང་འདེམས་སྒྲུག་ཟེར་ཡ་དེ་ཡང་ཕར་དེ་ནི་ང་ཚོ་བསྟུན་འགྱུར་ལབ་ཡ་དེ། ཁོར་ཡུག་ལ་བསྟུན་འགྱུར་ལབ་ཡ་དེ་ལ། ཁོར་ཡུག་དང་འདྲེས་འགྱུར་ལབ་ཡ་དེ་དང་དེ་ལ་རག་ལས་ཡོད་དུས། དཔེ་ཆ་བཞག་ན་རྩི་ཤིང་གཅིག་ཡིན་པ་ཡིན་ན་རེད། སྐྱེ་དངོས་ག་རེ་ཡིན་ད། སྲོག་ཆགས་ཡིན་པ་ཡིན་ན་རེད། རྩི་ཤིང་ཡིན་པ་ཡིན་ན་རེད། འོ་ཁོ་རང་དང་པོ་ཁོར་ཡུག་དེ་ལ་ད་ཁོ་རང་ཏག་ཏག་ཅིག་འདྲེས་འགྱུར་ཅིག་ཐོབ། བསྟུན་འགྱུར་ཅིག་ཐོབ་དུས་ཙམ་པ་ལ་དེ་ནས་ག་ལེ་ག་ལེ་ཁོ་རང་རང་བྱུང་ཁོར་ཡུག་གིས་བསྡམས་འགྲོ་གི་རེད། རང་བྱུང་ཁོར་ཡུག་གིས་བསྡམས་ཚར་བའི་རྗེས་ལ་ཁོ་རང་རང་བྱུང་ཁོར་ཡུག་དེ་དང་མཉམ་དུ་ཁོ་རང་ལྷན་དུ་ད་འཕྲོད་ཀྱི་ཡོད་རེད། དེ་ནས་ཁོ་རང་དེ་ལ་འཕྲོད་པའི་རྐྱེན་གྱིས་དེ་ནས་གཞི་ནས་ཁོ་རང་གིས་ད་རིགས་རྒྱུད་ཕྱི་མ་སྤེལ་ཡ་དང་དེ་ནས་ཁོ་རང་ས་ཆ་དེ་ལ་ཏག་ཏག་ཆགས་ཡ། འོ་དེ་འདྲ་བྱས་ནས་དེ་ནས་ད་རྩི་ཤིང་དང་སྐྱེ་དངོས་དེ་འདྲ་ཧ་ཅང་མང་པོ་ཅིག་ག་ལེ་ག་ལེ་ད་ཆགས་ཡོང་རེད་ཟེར་རྒྱུ། འོ་དེ་ལྟ་བུའི་རྣམ་གཞག་ཅིག་བཤད་ཀྱི་འདུག་དེ་ནས་ད་ལྟ་ད་ཆ་ལེ་སི་ཌར་ཝིན་གྱིས་ད་ལྟ་ང་ཚོས་གོང་ནས་ཞུ་བ་ནང་བཞིན་ཁོ་རང་གིས་ད་ལྟ་འཕེལ་འགྱུར་རིག་པའི་ཡབ་ཆེན་ར་ཁོ། ད་འཕེལ་འགྱུར་རིག་པའི་སྲོལ་འབྱེད་མ་སོང་ཅི་ར། འོ་དེ་ལྟ་བུའི་ད་ཁོ་རང་གིས་འཕེལ་འགྱུར་རིག་པའི་སྲོལ་འབྱེད་བྱེད་ཡག་གི་དེབ་དེ་ལ་མིང་ལ་འདི་རེད། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན་འདི་དེབ་དེ་རེད། ད་ཁོང་གི་དེབ་དེ། On the Origin of the Species ལབ་ཡ་དེ། མིའི་རིགས་ཀུན་གྱི་འབྱུང་ཁུངས་ཟེར་ནོ་འདི་འདྲ་དེབ་ཅིག་བརྩམས་ར། འོ་ད་ལྟ་དེ་ཌར་ཝིན་གྱི་དེབ་འདི་བརྩམས་པ་ལ་བརྟེན་ནས་ཁོ་རང་གིས་ད། འོ་ད་ལྟ་དེ་འཕེལ་འགྱུར་རིག་པའི་སྐོར་ནང་གཙོ་བོ་འདི་ནང་གསུངས་ཡོད་ར། དེ་ནི་སྐད་གྲགས་ཆེན་པོ་ཆགས་རེད། འོ་དེབ་དེ་ཡིན་པ་ཡིན་ན་ད་ཧ་ཅང་གི་མཐུག་པོ་དེ་འདྲ་ཡོད་ཟེར། སྔོན་པར་དེ་འདྲ་མང་པོ་ཡོད་ཟེར་གི་འདུག་རི་མོ་དང་དེ་འདྲ་ཁོ་རང་ལག་པ་གིས་བྲིས་རྒྱུ། འོ་དེ་ནི་ད་དེང་སང་འདི་གི་ད་ལྟ་ཆ་ལེ་སི་ཌར་ཝིན་ཁོ་རང་གི་དེབ་ད་ལྟ་མིའི་རིགས་ཀུན་གྱི་འབྱུང་ཁུངས་ལབ། མིའི་རིགས་ཀྱི་འབྱུང་ཁུངས་ལབ་དེ། འོ་ད་ལྟ་སྐྱེ་དངོས་རིག་པའི་གི་ད་བཅའ་ཡིག་ལྟ་བུ་རེད། ཁོ་ང་ཚོ་མ་སོང་ན་ད་ཁྲིམས་ནང་ལྟ་བུ་ཆགས་བསྡད་ཡོད་རེད། འོ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་ར། ད་ནི་ད་ལྟ་འདི་གོང་ནས་ང་ཚོས་ད་ཞུས་ཟིན་པ་རེད། ད་ལྟ་འཕེལ་འགྱུར་སྨྲ་བ་གཉིས་ཆགས་སོང་། ད་ལྟ་ཌར་ཝིན་གྱི་སྔོན་ལ་ད་ལྟ་ལར་མག་ལབ་ཅིག་སླེབས་སོང་། ད་ལར་མག་དང་ཆ་ལེ་སི་ཌར་ཝིན་གཉིས་ལ་ད་ཁོ་རང་གཉིས་ལ་ཡང་ཁོ་རང་གཉིས་ཀ་གིས་ད་འཕེལ་འགྱུར་བཤད་ཀྱི་ཡོད་ར། ཁོ་རང་གཉིས་ཀ་གིས་འཕེལ་འགྱུར་བཤད་ཀྱི་ཡོད་དུས་ཙམ་པ་ལ་ཁོ་རང་གཉིས་ཀྱི་ད་བཤད་སྟངས་དེ་ལ་མཐུན་པའི་ཆ་དང་མི་མཐུན་པའི་ཆ་མ་སོང་ན་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། འོ་འདི་ལ་ང་ཚོས་ཁ་ཤས་ཅིག་དཔེ་མཚོན་མ་སོང་ན་ཁ་ཤས་ཅིག་བཞག་དགོས་ར། དང་པོ་ད་ཁོ་རང་གཉིས་ཀ་གི་ད་འདོད་པ་དེ་གཅིག་མཚུངས་ཡོད་རྒྱུ་ག་རེ་ག་རེ་ཡོད་རེད་ཞུ་བ་ཡིན་ན། ཁོ་གཉིས་ཆ་ལོ་གི་ད་འཇིག་རྟེན་བཀོད་པ་པོའི་བློ་ཡོད་པ་ལས་བྱུང་བ་རེད་ཟེར་གཉིས་ཀ་གི་འདོད་ཀྱི་མི་འདུག་ད་ལྟ་འདི་གོང་ནས་ང་ཚོས་ཞུས་ཟིན་པ་རེད། སྔོན་མ་གི་ད་འཕེལ་འགྱུར་རྣམ་གཞག་མ་ཤེས་སྔོན་ལ་ད་ལྟ་ཡེ་ཤུ་ཆོས་པ་དང་ཇིའུ་ཆོས་ལུགས་དང་ཡེ་ཤུ་ཆོས་པ་ཁོ་ཚོ་གིས་འོ་འཇིག་རྟེན་གྱི་ད་ལྟ་ང་ཚོའི་སྐྱེ་དངོས་ལ་སོགས་ཡོད་དོ་ཅོག་ཚང་མ་ད་དཀོན་མཆོག་གི་བློ་ཡོད་པ་ལ་བརྟེན་ནས་བྱུང་བ་རེད་ཟེར་དེ་འདྲ་བཤད་རེད་བ། འོ་དེ་ད་ལྟ་ཌར་ཝིན་དང་ལར་མག་ཁོ་གཉིས་སུ་ཡིན་པ་ཡིན་ན་ཡང་དེ་ལྟ་བུ་བཤད་གི་མི་འདུག་ཁོ་གཉིས་ཀ་གི་ད་ང་ཚོ་གི་འཇིག་རྟེན་བཀོད་པ་པོའི་བློ་ཡོད་པ་ལས་བྱུང་བ་ཟེར་དེ་ཁོ་གཉིས་ཆ་གི་ཁས་ལེན་གི་མ་རེད། ད་ག་ནང་བཞིན་ཁོ་གཉིས་ཆ་ལོ་གི་ད་སྐྱེ་དངོས་ཀྱི་ཁོར་ཡུག་དང་བསྟུན་ནས་འགྱུར་བ་འགྲོ་གི་རེད་ཟེར་དེ་ཁོ་གཉིས་ཀ་གཅིག་པ་རེད། ད་སྐྱེ་དངོས་སྐྱེ་ལྡན་སྐྱེ་དངོས་ག་རེ་ཡིན་པ་དང་པོ་ཁོར་ཡུག་དེ་དང་མཉམ་དུ་བསྟུན་ནས་དེ་ནས་ཁོ་རང་ཚོ་འགྱུར་བ་འགྲོ་གི་རེད། དེ་ཁོ་གཉིས་ཀ་གི་གཅིག་མཚུངས་ཁས་ལེན་གི་འདུག་ར། དེ་ནས་སྐྱེ་དངོས་ཀྱི་དུས་དང་བསྟུན་ནས་འགྱུར་བ་འགྲོ་གི་རེད། ད་སྐྱེ་དངོས་དེ་ཚོ་ད་དུས་ཚོད་དང་དཔག་པའི་བར་དུས་ཚོད་འགྱུར་བ་འགྲོ་དུས་ཙམ་པ་དེ་དང་མཉམ་དུ་ཡང་སྐྱེ་དངོས་དེ་ཚོ་དང་ད་སྲོག་ཆགས་དེ་ཚོ་འགྱུར་བ་འགྲོ་གི་རེད། འོ་དེ་ད་ལྟ་ཆ་ལེ་སི་ཌར་ཝིན་དང་ལར་མག་ཁོ་གཉིས་ཀྱི་ད་མཐུན་པའི་ཆ་དེ་རེད་དོ། ད་ཡིན་ནི་འདི་རེད། ད་ཌར་ཝིན་དང་དེ་ནས་ལར་མག་གཉིས་ལ་ཁོ་རང་གཉིས་ཡང་མི་མཐུན་པའི་ཆ་མ་སོང་ན་ག་རེ་ག་རེ་ཡོད་རེད་ཞུ་བ་ཡིན་ན། འོ་དང་པོ་དེ་ལ་ཌར་ཝིན་གྱི་འདོད་པ་གཅིག་བྱས་ར། དེ་ནས་ལར་མག་གི་འདོད་པ་གཅིག་བཞག་ཡིན། ད་དཔེ་ཆ་བཞག་ན་དང་པོ་མིའི་རིགས་ཀྱི་སྒང་ལ་ཁོ་གཉིས་ད་འདོད་ཚུལ་དེ་ག་རེ་རེད་ཞུ་བ་ཡིན་ན། དཔེར་ན་ད་ཌར་ཝིན་འདྲ་བོ་ཡིན་པ་ཡིན་ན་མིའི་རིགས་རྣམས་ཀྱི་བར་ལ་ཐུན་མོང་གི་ཁྱད་ཆོས་ཡོད་པ་མ་ཟད་སྣ་ཚོགས་པའི་རང་བཞིན་ཅན་ལབ་གི་འདུག་ད་ཁ་ཐོག་སྒང་ནས་ཞུ་བ་རེད། མིའི་རིགས་ལབ་དུས་ཙམ་པ་ལ། ད་འདི་འོག་ལ་ད་ཡོང་གི་འདུག་ར། མིའི་རིགས་རྣམས་ཀྱི་བར་ལ་ཐུན་མོང་གི་ཁྱད་ཆོས་ཡོད་རེད། མིའི་རིགས་གཉིས་ཀྱི་བར་ལ་ཐུན་མོང་གི་ཁྱད་ཆོས་ཡོད་པ་མ་ཟད་དེ་ཡང་སྣ་ཚོགས་པའི་རང་བཞིན་ཅན་ཡང་ཁོ་རང་ལ་རིགས་མ་འདྲ་བ་མང་པོ་དེ་ཡོང་གི་རེད། འོ་དེ་ཌར་ཝིན་གྱི་འདོད་ཚུལ་རེད་ཤག་ད་ནི་ད་ལྟ་ལར་མག་ཡིན་པ་ཡིན་ན་མིའི་རིགས་ཀུན་ལ་ཐུན་མོང་གི་ཁྱད་ཆོས་གཅིག་མཚུངས་ཡོད་རེད་ཟེར་མ་གཏོགས་ཁོས་སྣ་ཚོགས་ཀྱི་རང་བཞིན་ཟེར་དེ་ཁོས་བཤད་གི་མི་འདུག་ར། འོ་དེ་ནི་ད་མིའི་རིགས་ཀྱི་དོན་དག་ནང་བཞིན་རེད་དོ། ད་དཔེར་ན་ཌར་ཝིན་འདྲ་བོ་ཡིན་པ་ཡིན་ན་མིའི་རིགས་ཀྱི་དོན་དག་ག་རེ་རེད་ཞུ་བ་ཡིན་ན། རིགས་མི་འདྲ་བའི་སྐྱེ་དངོས་གཉིས་བསྡེབས་པ་ལས་བྱུང་བ་ལ་མིའི་རིགས་ཟེར་ར། དེ་དང་ད་མིའི་རིགས་ལབ་དུས་ཙམ་པ་ལ་ཁ་སང་གོང་ནས་ང་ཚོས་ཧྲོབ་ཞུས་ཟིན་པ་རེད། ད་རིགས་མི་འདྲ་བའི་སྐྱེ་དངོས་གཉིས་མཉམ་དུ་བསྡེབས་པ་ཡིན་ན་ཁོ་གཉིས་བར་ལ་ད་ཕྲུ་གུ་ཆགས་ཐུབ་ཡ་ནོ་དེ་འདྲ་ཅིག་ལ་མིའི་རིགས་ལབ་གི་ཡོད། དཔེ་ཆ་བཞག་ན་ང་ཚོ་གི་དཔེ་མཚོན་བསྡུས་བསྡུས་ནང་ཞུ་བ་ཡིན་ན་དཔེར་ན་འཛམ་གླིང་ག་ས་ག་ང་ཚོས་རྟ་ཡོད་ར། དཔེར་ན་འཛམ་གླིང་གི་ད་རྒྱལ་ཁབ་ག་ས་ག་ཤར་ནུབ་ག་ས་ག་རྟ་ཡོད་ར། ཡིན་ནའང་རྟ་ཚོ་ཏོག་ཙམ་འདྲ་གི་མི་འདུག་ཁོ་ཚོ་ཚང་མ་མིའི་རིགས་གཅིག་པ་ཡིན་པ་གང་ཞིག་ལ་ཁོ་ཚོ་འདྲ་གི་མི་འདུག་ཁ་ཤས་སྤུ་མཐུག་པོ་ཡོད་རྒྱུ། སྤུ་སྲབ་སྲབ་ཡོད་རྒྱུ། འོ་ཁ་ཤས་གཟུགས་པོ་ཆེན་པོ་དང་ཆུང་ཆུང་འོ་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་ཡིན་པ་ཡང་དེ་ལྟ་བུའི་ད་རྟ་དེ་ཚོ་མཉམ་དུ་ང་ཚོས་མཉམ་དུ་བསྡེབས་པ་ཡིན་ན་ཁོ་ཚོའི་བར་ལ་ཕྲུ་གུ་དེ་འདྲ་སྐྱེ་གི་འདུག་འོ་དེ་འདྲ་ནང་བཞིན་ལ་ང་ཚོས་མིའི་རིགས་ཟེར་གི་འདུག་ད་ནི་ལར་མག་འདྲ་བོ་ཡིན་པ་ཡིན་ན་མིའི་རིགས་སྒེར་བ་རེ་ལའང་མིའི་རིགས་གཞན་གྱི་ངོ་བོར་འགྲོ་བའི་ནུས་པ་ཡོད་རེད་ཟེར་ར། མིའི་རིགས་སྒེར་བ་དེ་སོ་སོ་ཡང་མིའི་རིགས་གཞན་གྱི་ངོ་བོ་ལ་འགྱུར་བ་འགྲོ་ཡ་ཡོད་རེད་ཟེར་བཤད་གི་འདུག་ར། སྤྱིར་བཏང་ད་རེད་ད་འགྲིག་གི་འདུག་དེ་འདིར་སང་ཉིན་རྗེས་ལ་ཞུས་ན་འགྲིག་གི་འདུག་ར། མིའི་རིགས་དེ་སོ་ཡང་ཁོར་ཡུག་དང་མཉམ་དུ་འགྱུར་བ་འགྲོ་སྟངས་དེ་འདི་རྗེས་མ་དེ་ལ་ང་ཚོ་ཞུས་ན་འགྲིག་ས་རེད་ར། ད་ནི་གསུམ་པ་དེ་ལ་ད་ཌར་ཝིན་གྱི་འདོད་པ་ག་རེ་རེད་ཞུ་བ་ཡིན་ན། སྐྱེ་དངོས་སྒེར་བ་ལ་འགྱུར་བ་འགྲོ་བའི་ནུས་པ་མེད་ཀྱང་ཚོགས་པ་ལ་ཡོད་པར་འདོད་ཟེར། ད་སྐྱེ་དངོས་སྒེར་བ་སོ་སོ་རེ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 ་ལ་སྤྱིར་བཏང་འགྱུར་བ་འགྲོ་བའི་ནུས་པ་དེ་ཡོད་མ་རེད་ཟེར་ན། སྐྱེ་དངོས་ཀྱི་ཚོགས་པ་དེ་འདྲ་ཡང་མཉམ་དུ་ཁོ་རང་ཁོར་ཡུག་དང་བསྟུན་ནས་འགྱུར་བ་འགྲོ་གི་རེད། འོ་དེ་འདྲ་ཅིག་རེད་དོ། ད་ནི་ད་ལྟ་ལར་མ་འདྲ་བོ་ཡིན་པ་ཡིན་ན་སྐྱེ་དངོས་སྒེར་བ་སོ་སོ་ལའང་འགྱུར་བ་འགྲོ་བའི་ནུས་པ་ཡོད་རེད། འོ་ད་དེ་ད་ལྟ་དེ་ཌར་ཝིན་དང་ལར་མ་གཉིས་ཀྱི་ཁོ་རང་གི་མི་མཐུན་པའི་ཆ་ནང་བཞིན་རེད་དོ་ཁོ་གཉིས་ཀྱི། དེ་ནས་ད་ལྟ་ད་ཌར་ཝིན་དང་ལར་མ་གཉིས་ཁོ་གཉིས་ཀྱི་དཔེ་མཚོན་ནང་བཞག་ཡིན་ན་ཌར་ཝིན་དང་ལར་མ་གཉིས་ཀྱི་འཕེལ་འགྱུར་གྱི་དཔེ་མཚོན་ནང་བཞག་ཡིན་ན་ད་ཁ་རྩང་གོང་ནས་ཞུས་ཟིན་པ་རེད་ར། ལར་མ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་གི་སྐྱེ་དངོས་བྱེ་བྲག་པ་གྱི་ཁོ་རང་གི་ཚེ་དེ་ལ་ད་ཁོ་རང་གི་ཁོར་ཡུག་དེ་ལ་མཉམ་དུ་བསྟུན་ནས་ཁོ་རང་ལ་ཐོབ་པའི་ལུས་ཀྱི་འགྱུར་བ་འགྱུར་བ་ར། འོ་དེ་ཁོ་རང་གི་རབས་ཕྱི་མ་ལ་བརྒྱུད་གཏོང་བྱེད་ཐུབ་ཀྱི་རེད། དཔེར་ན་ཤ་བ་གི་སྐེ་ནང་བཞིན་རེད་ལབ་ར། དཔེར་ན་ཤ་བ་གི་སྐེ་རིང་པོ་ཡོད་པ་དེ་ཁོ་རང་གི་མེས་པོ་གོང་མ་དེ་ཚོ་གི་ཁོར་ཡུག་དེ་ལ་བསྟུན་འགྱུར་བྱེད་ཐུབ། དེ་ནས་དེ་གི་ཁོ་རང་གི་ཕྲུ་གུ་ལ་བརྒྱུད་སྤྲོད་བྱེད། དེ་ནས་དེ་གི་གཞན་པ་གི་ཁོ་རང་ཕྲུ་གུ་ལ་བརྒྱུད་སྤྲོད་བྱེད། འོ་ད་རྡོག་རྡོག་དེ་ཁོ་རང་གི་ཚེ་དེ་ལ་ཐོབ་པའི་ཁོ་རང་གི་ཁོར་ཡུག་དང་ཚེ་དེ་ལ་ཁོར་ཡུག་དེ་དང་མཉམ་དུ་ཁོ་རང་བསྟུན་འགྱུར་བྱེད་པ་དང་ཁོར་ཡུག་དེ་དང་མཉམ་དུ་འདྲེས་འགྱུར་བྱེད་ཡ་གི་ནུས་པ་དེ་ཁོ་རང་གི་ཕྲུ་གུ་ཕྱི་མ་ལ་ད་སྤེལ་ཐུབ་ཀྱི་རེད། བརྒྱུད་ཐུབ་ཀྱི་རེད་ཟེར་ཡ་དེ། འོ་ད་ལྟ་ལར་མ་གི་དཔེ་མཚོན་དེ་རེད་དོ། ད་ཌར་ཝིན་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཁོ་རང་གི་དེ་ལྟ་བུའི་གཟུགས་པོའི་ཆ་ཤས་དེ་དཔེར་ན་ང་ཚོ་ཚེ་དེ་ལ་ཐོབ་པའི་གཟུགས་པོ་གི་སྒང་ལ་ད་འགྱུར་བ་དེ་ནི་འགྲོ་ཆོག་གི་ར། འོ་དེ་སོ་སོ་གི་རབས་ཕྱི་མ་དེ་ལ་བརྒྱུད་སྤྲོད་བྱེད་ཐུབ་ཀྱི་མ་རེད། དེ་ནི་ག་རེ་བརྒྱུད་སྤྲོད་བྱེད་ཐུབ་ཀྱི་རེད་ལབ་ཡིན་ན་རིགས་རྫས་སྟེང་ལ་ཡོད་རྒྱུ་ཅིག་མ་གཏོགས་ད་བརྒྱུད་སྤྲོད་བྱེད་ཐུབ་ཀྱི་མ་རེད་ལབ་ར། ཌར་ཝིན་གྱི་རིགས་རྫས་སྟེང་ལ་ཡོད་པའི་ནུས་པ་དེ་མ་གཏོགས་ད་ནི་ཚེ་དེ་ལ་ཐོབ་པའི་སོ་སོ་གི་ད་ལུས་ཀྱི་འགྱུར་བ་དེ་ཚོ་རབས་ཕྱི་མ་དེ་ལ་བཏང་ཐུབ་ཀྱི་མ་རེད། དཔེར་ན་བྱ་ཁྲ་གི་མིག་ཡིན་ལབ་ར། བྱ་རྒོད་ཀྱི་མིག་དེ་གི་ཁོ་རང་གི་སྲ་ལུས་དེ་ཚོ་མིག་གི་ད་མདོག་དང་ཚོན་མདོག་དེ་ཚོ་དཔེར་ན་ཕྲུ་གུ་སོ་སོའི་རབས་ཕྱི་མ་དེ་བརྒྱུད་སྤྲོད་བྱེད་ཐུབ་ཀྱི་ར། དེ་མ་གཏོགས་ཡང་མིག་གི་ཅིག་མཐོང་བའི་གསལ་བོ་མཐོང་མ་མཐོང་ཟེར་ཡ་ནོ་དེ་ཚོ་ད་རབས་ཕྱི་མ་ལ་ཁོ་རང་གི་བརྒྱུད་སྤྲོད་བྱེད་ཐུབ་ཀྱི་ཡོད་མ་ར། འོ་དེ་ཡང་ད་ལྟ་ཌར་ཝིན་དང་ད་ལར་མ་གཉིས་ཀྱི་འཕེལ་འགྱུར་གྱི་དཔེ་མཚོན་ནོ་ད་བསྡུས་བསྡུས་ནོ་ཞུས་ན་འདི་འདྲ་ནོ་ཅིག་རེད་ཤག་ད་ནི་ད་ལྟ་གོང་ནས་ང་ཚོས་ད་འཕེལ་འགྱུར་སྨྲ་བ་ཌར་ཝིན་གྱི་ལྟ་ཚུལ་གཙོ་བོ་ཁག་ཅིག་བཤད་ཀྱི་ཡིན་ར། འོ་ད་འདི་ད་ལྟ་འདི་ཌར་ཝིན་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཚེ་སྲོག་ཐམས་ཅད་གོང་བུ་གཅིག་ཏུ་ལྟ་བ་ར། འོ་དེ་ད་ལྟ་འདི་པར་དེ་སྒང་ལ་ལྟ་ཡིན་ན་ད་ནི་སྐྱེ་དངོས་ཐམས་ཅད་ཐུན་མོང་གི་མེས་པོ་གཅིག་ལས་མཆེད་པར་ལྟ་བ། ད་ནི་སྐྱེ་དངོས་ཡོངས་ལ་ཕན་ཚུན་འབྲེལ་བ་དམ་ཟབ་ཡོད་པ། འོ་ད་འདི་འདྲ་ནོ་ཅིག་རེད། ཁ་རྩང་གོང་ནས་ཡང་བསྡུས་བསྡུས་ཞུས་ཟིན་པ་རེད། འདི་ལ་ད་དཔེ་ཆ་བཞག་དང་པོ་དང་པོ་ཁོ་ཚོ་ཚང་མ་ཕྲ་ཕུང་གཅིག་ལས་མཆེད་ནས་དེ་ནི་ག་ལེ་ག་ལེ་ཤིང་སྡོང་གི་ཡལ་ག་ནང་བཞིན་ག་ས་ག་གྱེས་འགྲོ་གི་ཡོད་ར། དེ་བྱེད་དུས་ཚང་མ་ལ་ཁོ་ཚོ་ཚང་མ་ལ་ཐོག་མའི་མེས་པོ་གཅིག་པ་རེད། དེ་ནི་ཁོ་ཚོ་ཚང་མ་གི་འོ་གཅིག་བར་ལ་དཔེ་འབྲེལ་བ་ཞེ་པོ་ཅིག་ཡོད་རེད། འོ་དེ་བཤད་ཀྱི་འདུག་ར་ཌར་ཝིན་གྱིས། ད་ནི་དེ་ལྟ་བུའི་ད་ཌར་ཝིན་གྱིས་ད་སྐྱེ་དངོས་ཐམས་ཅད་མེས་པོ་གཅིག་ལས་མཆེད་པ་རེད་ཟེར་ཡ་གི་ཁོ་རང་གི་སྒྲུབ་བྱེད་མ་སོང་གཙོ་བོ་ཡོད་ན་མིན་ན་དེ་ད་DNA་དང་ལྟེ་སྙིང་རེད་ཤག་ར། འོ་ད་ནི་དེང་སང་ང་ཚོ་སྐྱེ་དངོས་དང་སྲོག་ཆགས་ཆ་ཚང་ལ་DNA་འདུག་ཆ་ཚང་གི་ཕྲ་ཕུང་ནང་ལ་ད་ཕྲ་ཕུང་གི་དེ་ན་ཕྲ་ཕུང་ནང་ལ་DNA་འདུག་ད་ནི་དེ་ནང་བཞིན་གྱི་ཡང་ད་ནི་ང་ཚོ་གི་ཉེན་ལྡན་གྱི་དཔེར་ན་རྩི་ཤིང་དང་སེམས་ཅན་དེ་ཚོ་ཉེན་ལྡན་གྱི་སྐྱེ་དངོས་དེ་ཚོ་ལ་ཡང་ལྟེ་སྙིང་གཅིག་པ་འདུག་ད་དེ་ལྟ་བུའི་སྐྱེ་ལྡན་དེ་ཚོ་ཚང་མ་ལ་DNA་དང་ལྟེ་སྙིང་ཡོད་དུས་ཙམ་པ་ལ་སོ་སོ་གི་ད་ཚང་མ་གི་དང་པོ་ཡོང་ས་གཅིག་ནས་ད་ཁོ་ཚོ་ཚང་མ་ཡོང་རྒྱུ་རེད་ཤག་འོ་དེ་ལྟ་བུ་བཤད་ཀྱི་ཡོད་ར། ད་ནི་དེ་ཌར་ཝིན་ཁོ་རང་གི་སྐྱེ་དངོས་ཐམས་ཅད་མེས་པོ་གཅིག་ལས་མཆེད་པ་རེད་ཟེར་ཁོ་རང་གི་སྒྲུབ་བྱེད་གཙོ་བོ་གཅིག་དེ་ད་DNA་ཡོད་པ་དེ་དང་ད་ནི་ད་ལྟ་ལྟེ་སྙིང་ཡོད་པ། འོ་ད་ནི་རྩི་ཤིང་དང་ད་སེམས་ཅན་ཡིན་པ་ཡིན་ན་རེད། ད་རྩི་ཤིང་ཡིན་པ་ཡིན་ན་རེད། ད་ག་ནང་ཕྲ་སྲིན་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ལ་DNA་དང་ལྟེ་སྙིང་འདུག་ཨ། འོ་དེ་རྒྱུ་མཚན་གྱིས་ང་ཚོ་དང་མི་ཁུངས་མ་སོང་གཅིག་ནས་ཡོང་རྒྱུ་རེད། འོ་དེ་ལྟ་བུ་བཤད་ཀྱི་འདུག་ད་ནི་ཌར་ཝིན་གྱིས། འོ་ད་ནི་ད་ལྟ་དེ་རིང་ང་ཚོས་ད་འདི་ལ་བཞག་ཡིན་ར། ད་ལྟ་བར་དུ་ང་ཚོས་གཙོ་བོ་ད་ག་རེ་ཞུ་བ་ཡོད། འདིའི་ནང་ལ་ང་ཚོས་གཙོ་བོ་ཌར་ཝིན་ཁོ་རང་གིས་ད་ལྟ་དང་པོ་འཕེལ་འགྱུར་རིག་པ་སྒང་ལ་བརྟག་དཔྱད་ཅིག་བཏང་གནང་བ་གཅིག་དང་། ད་ནི་ད་ལྟ་ལར་མག་དང་ཌར་ཝིན་གཉིས་ཀྱི་འཕེལ་འགྱུར་སྒང་ལ་ཁོ་རང་གི་ལྟ་ཚུལ་མཐུན་ས་དང་མི་མཐུན་ས། འོ་དེ་འདྲ་སྐོར་ལ་ང་ཚོས་ད་བསྡུས་བསྡུས་ཅིག་བྱས་ཟིན་པ་རེད། འོ་དེ་རིང་འདི་ལ་མཚམས་བཞག་ཡ་ཡིན། ཐུགས་རྗེ་ཆེ།